ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ངའི་མིང་བློ་གསལ་རེད། ཨ་ནི་བརྙན་ཐུང་འདི་ད་མང་པོ་སླེབས་ཡོད་མ་རེད་ར། ཨ་ནི་དེ་རིང་ག་ལབ་ན་དེ་རིང་ལབ་ན་ད་སངས་རྒྱས་ཆོས་དབྱངས་ཀྱི་སྐྱེས་སྐར་རེད། ཨ་ནི་དེ་རིང་ང་ཚོ་ག་ཅིག་ལབ་ན། ད་དེ་རིང་དགོང་དག་ཚེས་12་ལ་ནི་ང་ཚོ་ད་དེ་སིག་བར་ཌེ་ཝིཤ་འདྲ་བོ་བྱེད་དགོས་ར། ད་སྐྱེས་སྐར་ལ་ང་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་དགོས་ར། འོ་དེ་བྱས་ན་ང་ཚོ་ག་ཅིག་ལབ་ན་སར་པ་རའི་ཛི་བྱེད་ཡོད་རེད་དེ་ཚོ་མོ་ལ། ཨ་ནི་ཁྱོད་ཚོ་ལ་ཨ་ནི་སྟོན་དགོས། ཨ་ནི་ཡ་ཡ། ཨ་ནི་མོ་ཅིག་རི་ཨེག་ཤན་སར་པ་རའི་ཛི་ཡོང་གི་མ་རེད་བསམ་གྱི་འདུག Stay tuned. Stay tuned. ཁ་ཅན་ན་ཧ་གོ་ས་ཡིན་གྱི་རེད། ཅིག་སེ་ནང་ཚང་མ་ཧ་གོ་རེད། ཚང་མ་ཚང་མ་ ནི་གོ་ལྐུགས་པ་ར་ཧ་གོ་ཡིན་ན་ཡང་ད། ཧ་མ་གོ་གཏོང་འདོད་དེ་བ། ཧ་མ་གོ་གཏོང་འདོད་ཡ། ཡ་ཡ། ཨ་ནི་ང་ཚོ་ཡིན་ད་ལྟ་འགྲོ་དེ་ད་ལྟ་ཆུ་ཚོད་3་པ་ཟེར་བ་ཞིག་ལ་ང་ཚོ་འགྲོ། ཅིག་སེ་ན་ང་ཚོ་ད་ག་བྱེད་འོས་ན་སྐད་རག་ཡོད་ན་མེད་ན་ཧ་གོ་མ་སོང་། ད་གྲ་སྒྲིག་ཡོད་མ་རེད། ད་ག་རེ་ཁོ་ཅིག་གྲ་སྒྲིག་ཡོད་མ་རེད། 34་རེད་ཤག 34་ཆགས་ཚར། ད་ང་ཚོ་ཁྱེད་ཚོ་སྟོན་གྱི་རེད་ཞུ་གོ་ཡ་ཡ། དེ་ག་མ་རེད་ན་ཡ། ཅིག་ལ་ཡོད། ང་ད་མེ་ Happy birthday ཆང་། Happy birthday. རྗེས་ལ་ཁྱེད་མཐོང་ལོང་བ་དང་མེ་མོ་ཅིག་ Happy birthday ཡང་བཟོ་ཡིན་ཟེར། བར་ཌེ་ཡང་བཟོ་ཡིན་བཟོ་ས་ཡིན་འདྲ་ཅིག་ཟེར་ན། ད་ང་ཚོ་ཀྲུག་ཀྲུག་ལ་འགྲོ་དེ། ད་མ་སི་ཀེག་ཁོང་ང་ཀ་ཡི་ཀ་ཡི་འགྲོ་ཡ་ནས། ཆང་ང་ཚོ་ཕེ་ཝ་རི་ཊི་ཀེག་ལྟ་གོ་ལ་རེད་ཝེལ་ཝེཊ། ཡ་ཡ། ཡོད་ན་མེད་ན། ཡོད་ན་མེད་ན་ཧ་གོ་མ་སོང་། ད་ལྟ་རེད། གྲ་སྒྲིག་བྱས་ཡོད་མ། ཨོ་ཧོ། གྲ་སྒྲིག་བྱས་ཡོད་མ་རེད་ད། ཡང་ལ་མོ། ཁ་ཆེ་ཀེག་ཉོ་ས་ར། དེ་ཀེག་ཉོ་ས་ཡེ་ཌེ་ཀོ་རེ་ཤན་འགྲོ་ཙི་མ་ཙི་མ་ཙི། ཨོབ་ཤན་མི་འདུག་ཡག་པོ། ང་མོ་རེཌ་ཝེལ་ཝེཊ་ཉོ་བསམ་ས། རེཌ་ཝེལ་ཝེཊ་གདོང་ཉོ་ཅིག་འདུག་ཨ་ནི་གཞན་པ་ཀེག་ཅོག་ལེཊ་རང་ཉོས་ཤག་ཡིན། ད་འགྲོ། གྲོག་མ་ལ་ད་མ་ཤི་ནས་ཨོ་ན་ཨོ་ན་ཆ་དེ། ཧོཊ། དེ་ལོང་ནས་ཡོད་ཚད་པ་ཙམ། Hot girl. གནམ་གཤིས་ཡ་སྨུག་པ་རེད་འདུག་ད་ར། ཡིན་ན་ཡང་ཡ་ཚད་པ་འདུག་ཨོ་ན་ཡོད་དོན་མི་འདུག་ར། ཀེག་སོགས་པ་ཅི་པན་དེ་ལ་ཀི་ལེ་འདུག་ཨོའི། ཚད་པ་ཟེར་ནས་ཤི་རོ་འདུག་ནས། Wow, you're cute. ཕན་ནི་ཕན། ཧ་བ་ཧ་བ་ཡི། ནེ་ཅུ་རལ་རླུང་ལས་འདུག་ད་ང་ཚོ་ཕར་སླེབས་ནས་ཨ་ནི་དགོང་དག་ཚོ་ལ་ང་ཚོ་འཛོམས་པ་འཛོམས་པ་ཌེ་ཀོ་རེ་ཤན་འདྲ་བོ་ཅི་ཨ་ནི་ཁྱོད་ཚོ་ལ་སྟོན་གོ་ཡ། ཡ་ཡ། ཨ་ནི་ད་ང་ཚོ་ད་དགོང་དག་ཚེས་12་ཟིན་འགྲོ་འདུག་སྐར་མ་ད་45་འགྲོ་རེད། 45 46་འགྲོ་རེད་ཤག་ཨ་ནི་ད་ཅི་ངས་ཅིག་བཟོས་དེ་དང་མེ་ཏོག་རོ་ཅིག་ཨ་ནི་ངས་ཐེངས་སྟོན་གོ་ད་ག་འདྲ་ཆགས་འདུག་ལ་ནི་དེ། སྙིང་རྗེ་མོ་ཆགས་འདུག་ར་འགྲོ་ཡ། སྙིང་རྗེ་མོ་ཆགས་མེད་ནས་སྙིང་རྗེ་མོ་ཆགས་འདུག་ལབ་པ་རེད་འགྲོ་ཡ། ཨ་ནི། འདི་མཉམ་དུ་ལ་ནི་ང་ཡི་རྫུན་མ་ཅིག་བྲིས་ཤེས། རྫུན་མ་རྫུན་མ་ཡ། ད་ག་ཨ་སི་ད་ཅིང་ག་རེ་བྱེད་དགོས་བསམ་ཟེར་ར་ནི། འདི་ནང་ཨོ་པན་བྱེད་ཀྱི་རེད། འདི་ནང་ཤེལ་སྒོ་ཡོང་གི་རེད། One of the prettiest women ལ་ནི་ཨ་འདི་ཤེལ་སྒོ་ད་ཡ་ཨ་མ་ཟེར་ཡ་ལ། ཡང་ལ་མི་ད་དེ་དེ་བྱ་ང་ཡི་དུ་ང་ལ་དཔེ་ཡིན་པ་འཇར་བྱེད་དེ་དེ་དུ་ཡ་དཔེ་ཡིན་པ་འཇར་བྱེད་དུ་ད་ད་ད། ཨང་ཀལ་ག་རེ་རྒྱབ་ལ་ལྟ་བ་དཔེ་ངན་པ་འཇར་བྱེད་དུ་དཔེ་ངན་པ་ལྟ་ལ། ཨ་ནི་ང་ཚོ་ཞིག་ད་ཌེ་ཀོ་རེ་ཤན་དེ་སྟོན་དགོས་ཡ། ཆོས་དབྱངས་ཆོས་འཛོམས་ག་ཞིག་རུམ་ལ་ང་ཚོ་ད་ཌེ་ཀོ་རེ་ཤན་ལ་འོ་ད། ཚིག་ཚང་གི་མི་འདུག་བུ་མོ་ཁྱོད་ཀྱི། ཀྱ་ཀྱ་ཅི། ང་ཚོ་གི་ཡ། ད་དེ་རིང་ང་ཚོ་སྤྲོ་སྐྱིད་ཆུང་ཆུང་ཞིག་བཏང་ང་རེད་ཡ། སྤྲོ་སྐྱིད་ཆུང་ཆུང་དེ་ཡ་རེད། ཨ་ནི་ཁྱོད་ཚོ་ལ་སྟོན་དགོས་ཡ། ག་འདྲ་ཆགས་འདུག་ལ་ནི། དེ་འདྲ་བྱས་ཌེ་ཀོ་རེ་ཤན། ཨ་ནི་ད་ང་ཚོ་དེ་ལ་ཡ་ར་ཀེག་བཞག་ཡ་རེད། ཨ་ནི་ཟ་ཡ་རེད། ཨ་ནི་ཟ་རེད། གཞན་པ་ཁ་ཆེ་བོ། འདི་རེད། དེ་ཡང་ལ་མོ་གི་གིཕ་ཊི། འདི་ལྟ་བུར། ང་ཚོ་ད་ད་དེ་རིང་ང་ཚོ་ད་ཞིག་ལོགས་ཀ་བྱེད་དགོས་བསམ་སོང་། ང་དེ་ལ་ཁ་ཆེ་ཡོད་ན་ངའི་ཆོས་དབྱངས་ལ་ཡོད་ལ་ཇ་མ་ཞིག་ང་ཡོད་ད་ལྟ་པོལ་ཀ་ཌོཊ་ལ་ཞིག་ད་འོང་དེ་དར་གི་ད། ཨ་ནི་འོ་འདི་ཇ་མ་དེ་ད་ལྟ་སྐྱོན་ལ། ཨ་ནི་འདི་འོ་འདི་ངའི་གིཕ་ཊི་རེད། ངས་ཁྱེད་ཚོ་ད་ལྟ་སྟོན་དགོས་དུས་ཀ་རེད། ཨ་ནི་ད་ལྟ་མོ་དེ་གྱོན་བཅུག་ཡ་ཡིན། ཁྱོད་ཁོ་རང་རེད་འགྲོ་ཡ། ཨ་ནི་ལ་བུ་གའི་འགྲོ་ཅིག་ཡིན། ཨ་ནི་ཁོང་ཚོ་མོ་ལ་ནེག་ལེ་སི་ཡང་ནི་བསྟན་པས་འགྲོ་ཡ། མོ་རང་སྟོན་དགོས་རེད་ད། འོ་ནི་ཕྱིན་ན་ང་ཐོན་ཏེ་ཤོག་ཁྱོད་ཚོ་ལ། ཁ་སང་ཉི་མ་DIY་ནས་ཉོས་འདི་ད། མི་ཞིག་སིམ་པལ་ཡོད་རེད། སྙིང་རྗེ་མོ་རེད། འགྲོ་ད། ཁྱེད་ཚོར་སྟོན་མོ། མོ་ཞིག་དགའ་བོ་འགྲོ་ཚོགས་ཀྱི་འདུག་ངས་ཅིག་རོགས་པ་ཡག་ཤོས་ད་ད་ང་ཚོ་འགྲོ་དགོས་ད། མོ་ཡ་ཅིག་ཉང་ལ། ཨོ། ཡང་། ཀོ་པེ་ད། ཚང་མ་ལ། ཨིས་ག་བ་གུ་ད། ཏུང་ཏུང་ཏུ་ཏུང་ཏུང་ཏུ་ཏུང་ཏུང་། ད་འགྲོ་ཤོག་Oh my god. ད་ད་ནི་འགྲོ་ཡ་རེད། ང་ཚོ་ཆུ་འཛུམ་དང་ཚོ་ཡིན་ལ་སྒུག་བསྡད་ཡོད་རེད། གཉིད་བྲོ་ནས་ཤི་རུ་བྱེད་ཡོད་ཟེར་ཁ་ཁུ་ཁུ་ཡིན། Day to you. 너무 예뻐. འགྲོ་ད་འགྲོ་ད། ཚང་མ་རེད། ཐུགས་རྗེ་གནང་། སེམས་པ་སྐྱིད་པ་ལ། ང་སྒུག་ནས་མ་ཤེས་ད་གིན་རེད་དང་། ཧ་གོ་ཡོད། ཨ་ཡོ། གང་ཞུ་དགོས་རེད། ཡ། དེ་མེད་པར་བཞག་ནི། ངའི་གདོང་པ་དང་། རྒན་གོག་ཆགས་ད། ད་རྒན་གོག་ཆགས། ངས་ཅི་ཁོ་ཚོ་གི་ལོ་ཡིན་འདྲ་ཉེ་པོ་རེད་མི་ཤེས། ཡ་དེ་གང་གི་གང་ལ་བཞག་ད་འདྲི་ཞིག་དེ་ལག་པ་ཡིག་སིམ་ད་ཡ། སིམ་པ། སིམ་པ། རྣམ་གྱི་ཡག་པོ་དེ་ཡང་། གཞན་པ་པོ་སི་ལབ་ད། འོ་འདི་ན་གོ་འདི་ཏི་ཨོ། ཨའི། ཨ་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། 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 ང་ཡི་ཇུ་སུ་གི། ཡ། Happy birthday to you. Happy birthday to you. Happy birthday, dear Cheyang. Happy birthday to you. ཡ། སྐྱོ་པོ། Wish ལོང་wish། ད་wish འགྲོ་སོང་ཡ་ཅིག་སྐྱོ་པོ་ལོང་། ཝའོ། Wish གཅིག་ལོང་ཡིན་ད། ཨོ། Wish གཅིག་ཡ་ཡ། ཡ་ཡ། ཡིན་ད། Wish འགྲུབ་པའི་སྨོན་ལམ་ཡོད། སྨོན་ལམ་འགྲུབ་པའི་སྨོན་ལམ་ཡོད། ཡ་ཡ། དེ་wish དེ་ད་འགྲུབ་ན་རང་འགྲིག་ས་རེད་ངས་བྱས། ཨོ། ཡ་ཤོ། ཡ་ཡ། ཤོ་ད་ང་ཚོ་ཀེག་ཀེག་གཏུབ་ཡ། ཀེག་འཕྲོ་བརླག་བཏང་པ་ཡིན་གྱི། ཀེག་མ་འདྲ་ མ་འདྲ་བྱས་རེད། ཡ་མ་འདྲ་ཞིག་གི་འགྲོ་བྱེད་ད་ཨེ་འདྲ་བྱེད་ད་པར་རྒྱག་པ་ཡིན། ཡ་དེ་རིང་ཀེག་ག་ཅིག་ཧ་ལ་ཁ་ལབ། ཧ་ལ། ཁ་ལབ་འདྲ། ཡ་ད་གཏུབ་ཡ། ཡ། Happy birthday to you. Happy birthday to you. ཆུ་ཤམ་ལ་ཅིག་བཞག་མེད་ཁྱོད་རང་། Happy birthday dear Cheyang. Happy birthday to you. ཨ་མ་ཆུང་ཨ། ཨ་ལ། ཨ་འགྲིག་ཡོད་འགྲིག་ཡོད། བུ་རོ་མ་ལེ་ནས། ཀྱག་འགྲོ། དེ་རང་ལ་ཕུ་ནས་འགྲིག་ཡོད། དེ་ལན་བུ་ནས་འགྲོ། དེ་ལན་ཅིག་དེ་བུ་རོ་མ་ལི་རེད་མོ་བུ་རོ། ཡ། ཡང་ལ་མོ་ལེ་ཅོ། པོས་ཅི་ཏིས་ཅི། མི་སི་མོ་འགྲོ་སོང་ད་མི་ཤེས། ཡ་བཟང་ཤོས་དེ་ཡང་ལ་མོ་འདུག་ཤ་ཡང་ལ་མོ་ལ་འགྲོ། ཁ་ན་ང་འགྲོ་ཤ། ཡ་ཡ་ཡ། ཆེ་ཡང་ལ་སྤྲད་ཡ་རང་ཅག་ང་ས་འགྲོ། ངས་འགྲོ། ང་ས་སེང་ད་ཁྱོད་རང་ཚོ་བི་ཌིའོ་ཡ། ཡ། ཞང་ས་རོང་མེད་ས་རོང་། ཡ། ང་རང་ས་འགྲོ་ལ། ག་ད་ཡ། ཡ། འདི་སོ་བའི་བའི། ཡ་ཡ་ནི་ང་ཚོ་སྐྱིད་པོ་བཏང་དགོས་ད། ཨོ་ད་ང་ཚོ་སྐྱིད་པོ་བཏང་ཨ་ཡིན་ཡ་ཡ། ནི་ད་ལྟ་དེ་ཞུ་ལ་ཐུག་འོར་ལོ། ཝའོ། ཨོ་ཆོས་འཛོམས་ཀྱི་པ་སི་ཐ་བཟོས་རེད་པ་སི་ཐ། ཝའོ་དེ། ཝའོ། ཊེ་ལེན་ཊེཌ་ཆོས་འཛོམས། ཆོས་འཛོམས་དཔེ་ཊེ་ལེན་ཊེཌ་རེད། ཁ་ལག་ནི་ཞིམ་པོ་ཟིག་རེད་ད། ཆོས་འཛོམས་ཧས་བེན་ཌི་ལ་ཀི་དེ་ཡང་ཡོད་ལ་ཀི་ཆ་དུ་ད། ཆོས་འཛོམས་ཧས་བེན་ཌི་ལ་ཀི་རེད་ལ། ཏི་ར་ཧི་སུ་ཀེ། ཝའོ་དེ། ད་ཅི་ཅིབ་སི་གྲོད་ཁོག་གཏོང་ནི། ང་ད་ཐང་ཤི་པ་སི་ཐ་ཟ་གྲོད་ཁོག་གཏོང་། ཝའོ། ད་ང་དེ་རིང་ནང་ང་ཅི་ཨ་མ་ང་འདུག་ང་དམ་རེད། ཨོའི། རེ་སི་པོན་སི་བི་ལི་ཊི། ཁ་ར་ང་ཚོ་ཨོ་ང་ཅི་ལས་འདུག་ཁ་ལ་སྦྱར་ཤོག་ནས་ཁོ་ར། ཝའོ། Wow, pasta, pasta, pasta. ག་རེ་ཨག་ལི་པ་སི་ཏ། ག་རེ་ཞིག་ར་སི་ཏ་ཡིན་པ། ག་རེ་ཞིག་ར་སི་ཏ་རེད། ཨག་ལི་པ་སི་ཏ། ལོན་ཌོན་ར་སི་ཏ། ལོན་ཌོན་ར་སི་ཏ་མ་རེད། ཇུས་དེ་ཚོ་སྟོན་ནོ། ཨག་ལི་པ་སི་ཏ། སྐྱིད་པོ་བཏང་འོ་ལ་འགྲོ་ཡ། ཡ་ཡ། པ་སི་ཏ་ཁྲིམས་སོ་པུ་ར་བཟོ་སོ་སྟོང་པ་སྟོང་པ་ཆགས་སོ། དེ་སྟོང་པ་སྟོང་པ་ཆགས། གཅིག་ཡང་ལས་མི་འདུག་ཡ། གཅིག་ཡང་ལས་མ་ལས། ཁྱེད་ཚོ་གི་ཟེར། ཌིས་ཀ་ཤན་བྱེད་དེ་ཡ། ཧོ། It's okay, ཁ་ཡ་མ། དེ་པན་ཌ་རེད། པན་ཌ་ངའི་ཕེ་བ་རི་ཊི་རེད། ང་ཨ་ནི་མ། ཡ། སྙིང་རྗེ་ཨ་ཡ། ཨ་ཅེ་པན་ཌ་ག་ཡི་དང་པན་ཌ་ཉོག་ཏོ་ཀྱུ་ཤི་ནི་ས་ནི་དེ་རེད། ད་ང་འོ་དེ་ཅི་མི་ཚེ་དཔེ་སྐྱིད་ཉོག་ཏོ་ཡོད། རེད་ད་ངེས་ཅེ་ད། ཨ་ཁོ་ཚོ་ལ་ཁ་ལ་ཀེར་ཊེ་ཀར་ཡང་ག་འདྲ་ཡོང་གི་འདུག་ར། མི་ཚེ་སྐྱིད་པོ་རེད་ད་པན་ཌ། གཞན་པ་ཁ་ཤས། ཐེབས་ཏོ་ད་ད། ཨོ་ཀེ་གའི་སི་ཚང་མ་ལོ། ཨ་ནི་བརྙན་ཐུང་སྤྲོ་བོ་ཡོད་སྨོན་ལམ་ཡོད། ཨ་ནི་ཆོས་དབྱངས་པར་ཊི་སྐྱིད་པོ་བྱུང་ས། སྐྱིད་པོ་བྱུང་སོང་། ཐེངས་མ་གསུམ་ལ་ཟེར། བི་ད་ད་ཡོད། ཅི་ཙམ། བའི་ལ་དུ། བའི། ཁྱེད་ཚོ་བརྙན་ཐུང་སྤྲོ་བོ་ཡོད་སྨོན་ལམ་ཡོད། ལའིཀ་སྤྲོད་རོགས་བྱེད། སབ་སི་ཀ་རའིབ་བྱེད་རོགས་བྱེད། ཡ་ཡ། བའི་བའི།